གཡས་ཕྱོགས་སྲིད་དོན་ཚོགས་པར་འོས་ཤོག་མང་པོ་ཐོབ་སྲིད་པ་དང་། ལོ་ངོ་20འི་སྔོན་དུ་མར་ཝེ་ལི་ཕིན་གྱི་ཕ་རྒན་འོས་མིར་ལངས་སྐབས་འོས་ཤོག་གི་གྲངས་བརྒྱ་ཆའི་80་གི་ཕམ་ཉེས་བྱུང་མོད། ད་ཐེངས་གནས་སྟངས་དེ་ལ་འགྱུར་ལྡོག་བྱུང་སྲིད་པ་རེད། ཤ་ཁྲོ་སྒྲོན་གྱི་གྲོང་མི་ཞིག་གིས་མར་ཝེ་ལི་ཕིན་ལ་སྲིད་དོན་ལངས་ཕྱོགས་ཡག་པོ་འདུག་ཡིན་ན་ཡང་མོས་བཤད་པ་ནང་བཞིན་སྒྲུབ་ཐུབ་མིན་གཞི་ནས་ལྟ་དགོས་ཤིང་། མོས་ཀྱང་སྲིད་འཛིན་གཞན་དག་ནང་བཞིན་ཁས་ལེན་མང་པོ་བྱས་པའི་གྲས་ནས་ཕྱེད་ཀ་མ་གཏོགས་ལག་ལེན་ལ་བསྟར་མི་སྲིད་པ་རེད། ཡིན་ན་ཡང་བུད་མེད་ཞིག་སྲིད་འཛིན་ལ་ཐོབ་ན་དེ་ནི་དགའ་འོས་པ་ཞིག་ཅི་ལ་མིན་ཟེར། Mais après, une femme au pouvoir, ça peut être intéressant. I think they see in her. ཡང་ཤ་ཁྲོ་སྒྲོན་གྱི་སྤྱི་ཁྱབ་ནས་ངས་བསམ་ན་མི་རྣམས་ཀྱིས་མར་ཝེ་ལི་ཕིན་གྱི་སྟེང་ནས་འདས་པའི་ལོ་ངོ་30་40འི་རིང་གི་སྲིད་དོན་ཚོགས་པ་གཡས་གཡོན་ཕྱོགས་གཉིས་ཀྱི་སྲོལ་རྒྱུན་དང་མི་མཐུན་པའི་ལངས་ཕྱོགས་གཞན་ཞིག་མཐོང་གི་ཡོད་པ་རེད་ལ། ཁོ་ཚོས་སྲོལ་རྒྱུན་དང་མི་མཐུན་པའི་འོས་མི་ཞིག་ལ་རེ་བ་རྒྱག་སྲིད་པ་རེད་ཟེར། ཡིན་ན་ཡང་ཤ་ཁྲོ་སྒྲོན་གྱི་སྤྱི་ཁྱབ་ནས་བདུན་ཕྲག་རྗེས་མར་ཁོ་ཚོའི་ས་གནས་དང་ས་གནས་གཞན་ནས་སྲིད་འཛིན་གྱི་འོས་ཤོག་སུ་ཞིག་ལ་འཕེན་མིན་གྱི་ཐད་ཚོད་དཔག་བྱས་མི་འདུག།